ལྷག་དཀར་ཉིན་མོ་ཝ་ཤིང་ཊོན་དུ་ཨ་རིའི་ཕྱི་སྲིད་ལས་ཁུངས་སུ་ཨ་མི་རི་ཀའི་ཕྱི་སྲིད་དྲུང་ཆེ་མའིག་པོམ་པེ་མཆོག་གིས་གསར་འགོད་ཚོགས་འདུ་ཞིག་སྐོང་ཚོགས་གནང་སྟེ་གནད་དོན་རིམ་པའི་སྐོར་གསལ་བསྒྲགས་གནང་པའི་སྐབས་ཤིག་ལ། ཡོངས་གྲགས་གསུངས་པར། We're also concerned about Chinese actions in Tibet. ཉེ་ལམ་པེ་ཅིན་དུ་ཚོགས་འདུའི་ཐོག་དམར་ཤོག་ཚོགས་པའི་སྤྱི་ཁྱབ་དྲུང་ཆེ་ཞི་ཅིན་ཕིང་གིས་བོད་ཀྱི་ནང་པ་སངས་རྒྱས་ཀྱི་བསྟན་པ་རྒྱ་མིའི་བཟོ་ལྟར་བསྒྱུར་དགོས་པ་དང་། བོད་ཀྱི་རང་དབང་དང་ཐོབ་ཐང་རྩོད་མཁན་ལ་ཁ་བྲལ་བ་ཕུད་དེ་ཁ་བྲལ་བ་རྒོལ་རྡུང་གཏང་དགོས་པ་སོགས་ཉེ་ལམ་བརྗོད་པ་དེ་དག་ནས་བོད་ཀྱི་ས་ཐོག་ཏུ་རྒྱ་མིའི་བྱེད་སྒོ་ཁག་ལ་ཨ་མི་རི་ཀར་ཐུགས་འཚབ་བྱུང་བ་གསུངས་ཤིང་། We continue to call upon Beijing to enter into dialogue with the Dalai Lama or his representatives without preconditions. ཨ་མི་རི་ཀས་མུ་མཐུད་ནས་རྒྱ་ནག་གཞུང་ལ་སྐུལ་མར། བོད་ཀྱི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ཡང་ན་གང་ཉིད་ཀྱི་སྐུ་ཚབ་ལ། སྔོན་འགྲོའི་ཆ་རྐྱེན་མེད་པར་གྲོས་མོལ་ཞུས་ནས། བོད་དང་རྒྱ་ནག་གི་བར་ལ་མ་མཐུན་པའི་ཁྱད་པར་རྣམས་སེལ་བར་སྐུལ་མ་མུ་མཐུད་གནང་གི་ཡོད་གསུངས་སོང་། འདས་པའི་གཟའ་སྤེན་པར་པེ་ཅིང་དུ་ཞི་ཅིན་ཕིང་ཐེ་བའི་རྒྱ་མི་དམར་ཤོག་ཚོགས་པའི་དཔོན་རིགས་ཆེ་ཁག་འཛོམས་ནས་བོད་ཆོལ་ཁ་གསུམ་རྒྱ་མིས་མུ་མཐུད་འཛིན་སྟངས་ཀྱི་འཆར་གཞིའི་སྐོར་ལ་ཚོགས་འདུ་བདུན་པ་ཞེས་པ་ཚོགས་འདུག་ཡང་ཨ་རིའི་ཁ་གཏད་ཆབ་སྲིད་ཚོགས་པ་དམངས་གཙོ་ཚོགས་པའི་ཨ་རིའི་སྲིད་འཛིན་གྱི་འོས་མི་སྐུ་ཞབས་ཇོ་བྷའི་ཌེན་གྱིས་ཁ་ས་རང་བོད་ཀྱི་གནད་དོན་ཐད་ལ་བསྒྲགས་གཏམ་ཞིག་བཏོན་གནང་ནས། རྒྱ་ནག་གཞུང་གིས་བོད་ལ་འཆར་གཞི་གསར་ཤོས་དེ་དག་ནི་བོད་པའི་མི་རིགས་ཀྱི་ངོ་བོ་རྩ་མེད་བཟོ་ཐབས་གསར་ཤོས་དང་། བོད་པའི་ཆོས་དད་རང་དབང་ཐེ་བའི་འགྲོ་བ་མིའི་ཐོབ་ཐང་དྲག་གནོན་མུ་མཐུད་བྱས་པ་རེད་གསུངས་སོང་ལ། ཁོང་ཨ་རིའི་སྲིད་འཛིན་ལ་འཁོད་ན་བོད་ཀྱི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལ་མཇལ་འཕྲད་ཞུ་རྒྱུ་དང་། བོད་པར་མིང་དོན་མཚུངས་པའི་རང་སྐྱོང་ཡོང་ཐབས་ལ་རྒྱ་ནག་གཞུང་གིས་བོད་མིའི་སྐུ་ཚབ་ལ་གྲོས་མོལ་སུ་ཞུགས་པ་ཞིག་མཐུན་ཕྱོགས་རྒྱལ་ཁབ་ཁག་དང་མཉམ་ལས་སྤེལ་རྒྱུ་དང་། བོད་དོན་ཐད་ལ་ཨ་རིའི་དམིགས་བསལ་སྐུ་ཚབ་བསྐོ་གཞག་གནང་རྒྱུ་དང་། བོད་པར་སྡུག་པོ་བཏང་མཁན་གྱི་རྒྱ་མིའི་ལས་བྱེད་ལ་ཉེས་ཆད་གཏང་རྒྱུ། བོད་དང་རྒྱལ་སྤྱིའི་གནས་ཚུལ་བོད་ས་ཡོངས་ལ་ཁྱབ་པ་རྒྱང་སྲིང་ཞུ་མཁན་འདི་ག་ཨ་རིའི་རླུང་འཕྲིན་ཁང་དང་ཨེ་ཤ་ཡ་རང་དབང་རླུང་འཕྲིན་ཁང་བཅས་ཀྱི་བོད་སྐད་ཀྱི་སྡེ་ཚན་ཁག་རྒྱ་སྐྱེད་གནང་རྒྱུ་སོགས་གསུངས་སོང་།